Hello hello། ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་སྒྲོན་མའི་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་ད་དཔལ་འབྱོར་རིགས་ལམ་སྒང་ལ་ཨ་ནི་བཤད་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་World Trade War འདི་ག་འདྲས་འགྲོ་འདུག་ག་རེ་བྱས་འགྲོ་འདུག་ཨ་ནི་རྒྱལ་ཁབ་རྒྱལ་ཁབ་ལ་ཡ་ད་འདི་ལ་དོ་ཕོག་ག་རེ་འགྲོ་འདུག་དཔལ་འབྱོར་འགྲོ་སྟངས་ག་འདྲས་རེད་འདུག་འདིའི་སྒང་ལ་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན་རོ། ད་དང་པོ་ཉིད་ལ་ང་རང་ཚོ་གི་སྒོ་ཁྲལ་གྱི་དམག་སྒང་ལ་མ་འགྲོ་སྔོན་ལ་དང་པོ་བེ་སིག་གཞི་རྩ་དེ་ང་ཚོ་ཤེས་ཡ་དེ་གལ་ཆེན་པོ་ཞིག་རེད། འཛམ་བུ་གླིང་གི་ནང་ལ་པེ་ཤག་གི་དཔལ་འབྱོར་གྱི་འགྲོ་སྟངས་དེ་ད་ངས་གཞི་རྩ་ད་རིང་དང་ཡང་རྗེས་མའི་གི་ལེ་ཚན་འདི་གི་ནང་ལ་ཨ་ནི་ངས་ཀྱི་ད་ལྟ་སྒོ་ཁྲལ་གྱི་སྒང་ལ་ད་རིང་འདི་གཞི་རྩ་དེ་པེ་ཤག་ལབ་ཡ་དེ་འཛམ་བུ་གླིང་གི་ནང་ལ་འགྲོ་སྟངས་ག་འདྲ་ཡིན་མིན་ཅིག་རོབ་ཅིག་འགོ་ཚུགས་རོ། ད་རྒྱལ་ཁབ་སོ་སོ་སོ་ལ་ཨ་ནི་དཔལ་འབྱོར་གྱི་ཨ་མ་བསྟི་གནས་ཅིག་ཡོད་རོ། Reserve Bank། ད་ཨ་རི་གི་བེང་འདི་ཨ་མ་བསྟི་གནས་འདི་ལ་ག་རེ་ལབ་ཀྱི་རེད་ལབ་ན། The Fed ལབ་ཀྱི་རེད། Federal Reserve། The Federal Reserve རོ། ད་ཁོང་ཚོ་ཤོརཊ་ཕོམ་ལ་The Fed། Fed འདི་Federal ལབ་དགོས་རོ། དབུས་ཀྱི་ཨ་ནི་དངུལ་ཁང་འདི་གིས་ག་རེ་བྱེད་ཀྱི་ཡོད་རེད། རོ། དངུལ་གྱི་ད་ང་རང་ཚོ་རྒྱལ་ཁབ་ཀྱི་ནང་ལ་ཨ་རི་གི་རྒྱལ་ཁབ་ཀྱི་ནང་ལ་ཨ་ནི་དངུལ་འཕར་ཆག་འགྲོ་ཡ་དང་ཟད་སོང་འཕར་མར་ལ་ཡ་དང་དེ་ཚོ་ཚང་མ་ལྟ་མཁན་འདི་བེང་འདི་རེད། ད་དངུལ་བསྐྲུན་ཡ་དང་ཚང་མ་བྱེད་མཁན་ཚང་མ་འདི་རེད། Reserve Bank གིས་པེ་ཤག་འདི་སྦ་གི་ནང་ལ་ག་ཚད་ཡོད་མེད་འདི་ཁོ་རང་ཚོ་གིས་ལྟ་བྱས་འདི་ལ་དཔག་པའི་གི་ཨ་ནི་ང་རང་ཚོ་གི་རྒྱུན་གྲོན་འདི་སྒང་ལ་འགྲོ་གི་ཡོད་རེད། ཚོང་སྒང་ལ་འགྲོ་ཡ་དང་ཁེ་བཟང་དང་ཨ་ནི་ལུང་པ་ཕྱུག་ལོས་དང་ཚང་མ་ང་ཚོ་གི་ལྟ་རྟོག་བྱེད་མཁན་འདི་The Federal Reserve ལབ་ཡ་དེ་ཨ་རི་གི་བེང་འདི་རེད། ད་ཨ་རི་གི་ཨ་ནི་ལས་རྟགས་དེ་ད་ལྟ་Board of Governor གི་ལས་རྟགས་དེ་བྱས། དེ་ནས་ནི་ས་ཁུལ་12ཀྱི་ཨ་ནི་ས་རྟགས་ལབ་རོ། དེ་མཚན་རྟགས་ལོ་གོ་དེ་ཡོད་བསྡད་པ་ཅིག་རེད་རོ། འོ་འདི་གི་ཨ་ནི་སོ་སོ་སོ་གི་ས་ཁུལ་དེ་གི་ཨ་ནི་Reserve Bank དེ་གི་ལས་འགན་ཏོག་ཙམ་ལོགས་ཀ་ལོགས་ཀ་ཡོད་རེད། ཡིན་ནའི་འདི་ཚོ་ཚང་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་Google ནང་གཟིགས་རོགས་བྱེད། འདི་ཨ་ནི་སྒྲུང་རྒྱབ་ལྗོངས་དཔེ་མ་སྲིད་རིང་པོ་ཡོད་རེད། ཨ་ནི་Reserve Bank གི་ལས་ཀ་ཁོ་རང་ཚོ་ས་ཁུལ་ས་ཁུལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཨ་ནི་Google ནང་ཞིབ་འཇུག་བྱེད་དེ་ན་དུས་ཚོད་འདང་གི་མ་རེད། ད་ག་ནང་ད་རྒྱལ་ཁབ་སོ་སོ་སོ་ལ་བེང་ཡོད་རེད། དཔེར་ན་རྒྱ་ནག་གི་རོ། རྒྱ་ནག་གི་བེང་འདི་ལ་ག་རེ་ལབ་ཀྱི་རེད། The Central Bank of the People's Republic of China། ད་ག་རང་ད་འཛིན་སྐྱོང་འདི་འདྲ་རེད་རོ། ད་ནང་ནས་རྒྱ་གར་གི་ང་རང་ཚོའི་པེ་ཤག་ལ་རྒྱབ་ལོགས་ལ་འདུག Reserve Bank of India ལབ་ནི་རོ། ངེད་ཀྱི་འདི་ཚོ་གི་ལོ་གོ་དེ་བཞག་རོ། ད་Central Bank of India གི་ལབ་ཀྱི་རོ། ད་འདི་ཚོ་གི་ང་ཚོ་རྒྱལ་ཁབ་རྒྱལ་ཁབ་ཀྱི་སོ་སོ་གི་Reserve Bank འདི་ནི་ཨ་ནི་འགྲོ་གྲོན་ལྟ་ཡ་ད་ལྟ་རྟོག་བྱེད་མཁན་ཚང་མ་འདི་རེད། ད་དཔལ་འབྱོར་གྱི་འགོ་བཙུགས་ས་གི་བསྟི་གནས་དེ་དེ་ཆགས་ཡོད་རེད། ད་ཚོང་འབྲེལ་གྱི་ལམ་ལ་རོ། ཨ་ནི་ཚོང་འབྲེལ་གྱི་ད་ཚོང་འབྲེལ་འདི་ལ་ཡང་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ཚང་མ་གི་ཕར་ཚུར་ཚང་མ་བྱེད་དུས་སྒང་ལ་འདི་ལ་ཁྲིམས་དགོས་རོ། བྱས་ཙང་WTO རོ། World Trade Organization རོ། འདི་བཙུགས་ཡོད་རེད་ད། World Trade Organization འདི་ག་རེ་རེད་ལབ་པ་ཡིན་ན། འཛམ་གླིང་གི་ཚོང་དོན་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། ཚོང་ག་འདྲས་རྒྱག་དགོས་ཡོད་མེད། དཀའ་ངལ་འཕྲད་སོང་ན་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་འདིའི་ནང་ལ་ཡ། ཁྲིམས་སྒྲིག་དེ་ཆ་ཚང་ཡོད་རེད། ད་སྔོན་མ་ནས་ང་རང་ཚོ་གི་རྒྱལ་ཁབ་ནང་ཁུལ་ལ་བྱས་དེར་མ་གཏོགས་ཕྱིས་སུ་སྤྱི་ལོ་1995ནས་ཨ་ནི་World Trade Organization དེ་བཙུགས་ཡོད་རེད། བཙུགས་པའི་འདི་གི་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་མེམ་བར་164ཡོད་རེད། རྒྱལ་ཁབ་164ཡོད་རེད། ད་འདི་ནང་ལ་ད་ཨ་རི་གི་ག་རེ་བྱེད་དགོས་རེད་ལབ་ན། ཨ་རི་གི་རྒྱལ་ཁབ་200ལ་ཚོང་འབྲེལ་བྱེད་ཀྱི་ཡོད་རེད། ཚོང་འབྲེལ་ཉོ་ཚོང་བྱེད་ཀྱི་ཡོད་རེད། རྒྱལ་ཁབ་200ལ། ད་WTO World Trade Organization འདི་གི་ཚོགས་པ་འདི་ལ་ཡ་དཔལ་འབྱོར་ག་ནས་རག་གི་ཡོད་རེད། ཁོང་ཚོ་ལ་འགྲོ་གྲོན་བཏང་ཡ། ད་འདི་གི་འཛིན་སྐྱོང་བྱེད་ཡ་འདི་གི་དཔལ་འབྱོར་ག་ནས་རག་གི་ཡོད་ལབ་ན། རྒྱལ་ཁབ་164གི་མེམ་བར་ནི་ཨ་ནི་འདུས་ཀྱི་ཡོད་རེད། ཁེ་བཟང་ལ་དཔག་པའི་རྒྱལ་ཁབ་ཀྱི་དཔལ་འབྱོར་ཤུགས་ཆེ་ཆུང་ལ་དཔག་པའི་པེ་ཤ་སྤྲད་དགོས་ཀྱི་ཡོད་རེད། དེ་ལ་ཁོང་ཚོ་འདུས་ཀྱི་ཡོད་རེད། ཁོང་ཚོ་གི་དཔེར་ན་ཅ་ལག་ད་རིང་ག་ཚོད་བཙོང་ཡོད་ན་1་ཊི་རི་ལི་ཡན་བཙོང་ཡོད་ན་10%སྤྲད་དགོས་རེད། 5%། འོ་དེ་འདྲ་བཟོས་བཞག་ཡོད་རེད། ད་ཁྲིམས་ནང་ཁོ་རང་ཚོ། ད་ཚོང་འབྲེལ་གྱི་ཚོགས་པ་དེ་ཚར་བ་བྱེད་རོགས། དང་པོ་དེ། གཉིས་པ་དེ། ཨ་ནི་འདི་ལ་ཡང་ག་རེ་ཡོད་རེད་ལབ་ན། འཛམ་བུ་གླིང་གི་The World Bank། ང་རང་ཚོ་གི་འཛམ་བུ་གླིང་གི་དངུལ་ཁང་ཟེར་གཅིག་ཡོད་རེད། ད་འདི་དངུལ་ཁང་འདི་ག་རེ་བྱེད་ཀྱི་ཡོད་རེད། The World Bank གིས་ག་རེ་བྱེད་ཀྱི་ཡོད་རེད་ལས་ཀ། ད་འདི་དངུལ་ཁང་འདི་གི་ནང་ལ་ལས་ཀ་བྱེད་མཁན་གཙོ་བོ་འདི་ག་ཝར་ནར་རེད། རྒྱལ་ཁབ་སོ་སོ་ག་ཝར་ནར་ཡོད་རེད། ད་འདི་ནང་ལ་འཛུལ་ཞུགས་ག་ཚད་བྱས་ནས་164ཡོད་རེད། 164གི་མེམ་བར་ཡོད་རེད། འདི་ནས་ནི་རྒྱལ་ཁབ་ཀྱི་ཨ་ནི་ག་ཝར་ནར་ཡོད་རེད། འདི་ཚོ་ཡར་གདམ་གྱི་ཡོད་རེད། འདི་ནས་ནི་ཨ་ནི་གཅིག་ཨ་ནི་ག་ཝར་ནར་དཔོན་པོ་གཅིག་ཆགས་ཀྱི་ཡོད་རེད། འདི་རྗེས་ལ་ཨ་ནི་བ་ལས་ཀ་བྱེད་མཁན་164ཡོད་རེད་མེམ་བར། ད་World Bank གིས་ཨ་ནི་བདེ་སྡུག་ག་རེ་ལྟ་གི་ཡོད་རེད། རེད་བ། ཁོང་ཚོ་གི་དམིགས་ཡུལ་ག་རེ་རེད། ཨ་ནི་ཁོང་ཚོ་གི་མཐའ་མ་ཐག་གཅོད་དེ་སུ་གིས་བྱེད་ཀྱི་ཡོད་རེད། སུ་ལ་དབང་ཆ་ཡོད་རེད། དེ་མཐའ་མ་ཐག་གཅོད་ཀྱི་བོ་ཊིང་བྱེད་ཡ་དང་དེ་ཚོ་དབང་ཆ་དེ་རྒྱལ་ཁབ་ལྔ་ལ་ཡོད་རེད། World Bank གི་དེ་ནང་ལ། རྒྱལ་ཁབ་ལྔ་དེ་སུ་རེད་ལབ་ན། US, Japan, China, Germany and UK རོ། དེ་ལུང་པ་ལྔ་དེ་ད་ལྟའི་གནས་སྟངས་འདི་ལ་ཁོང་ཚོ་ལ་ཡ་བོ་ཊིང་པ་ཝར་དེ་ཁོང་ཚོ་ལ་ཡོད་རེད། ད་ཐག་གཅོད་ཀྱི་ཤུགས་ཆེ་ཆེ་དེ་ཁོང་ཚོ་ལ། ད་དེ་World Bank གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་བུ་ལོན་གཡར་གྱི་ཡོད་རེད། རྒྱལ་ཁབ་སྐྱོ་བ་ལ་ཡ་བུ་ལོན་གཡར། ཚོང་ལ་རོགས་པ་བྱེད། འདི་བྱེད་ཀྱི་ཡོད་རེད། གང་ལྟར་དམིགས་ཡུལ་འདི་World Bank གི་དམིགས་ཡུལ་འདི་ག་རེ་ལབ་ན་རྒྱལ་ཁབ་སྐྱོ་བོ་འདི་ཨ་ནི་འཚོ་སྣོན་ཡག་པོ་ཆགས་ཡ་ཅིག་རྒྱལ་ཁབ་འདི་སྐྱོ་བོ་ནས་ཡར་ཐར་ཡ་ཆེད་དུ་ཨ་ནི་ཡར་རྒྱས་བཏང་ཡ་གི་དམིགས་ཡུལ་ཅིག་རྒྱུ་མཚན་ལ་བརྟེན་ནས་World Bank འདི་ཚོང་གི་བརྒྱུད་ནས་བཙུགས་བཞག་རྒྱུ་ཅིག་རེད། ད་གང་ལྟར་དམིགས་ཡུལ་རྡོག་རྡོག་གཙོ་བོ་དེ་ག་རེ་རེད་ལབ་ན། རྒྱལ་ཁབ་ཡར་རྒྱས་བཏང་ཡ་དང་སྐྱོ་བོ་མ་ལས་པ་བྱས། ཨ་ནི་འཛམ་བུ་གླིང་འདི་གི་ནང་ལ་མི་ཡིན་པའི་ཆ་ནས་ཚང་མ་འགྲོ་བ་མི་ཡིན་པའི་ཆ་ནས་ཚང་མ་ལ་མཐུན་རྐྱེན་དང་གོ་སྐབས་ཚང་མ་ལ་སྤྲད་ནས་ཡར་རྒྱས་བཏང་ནས་མི་ཚང་མ་ཨ་ནི་གནས་སྟངས་ཡག་པོ་བཟོ་ཡ་གི་དམིགས་ཡུལ་ཆེད་དུ་འདི་བཙུགས་རེད། ད་ཁོང་ཚོའི་གི་ཨ་ནི་ག་ཝར་ནར་ཕ་གི་ལ་མེན་བསྐོ་བཞག་བྱེད་ཡ་དེ། ཌའི་རེག་ཊར་བསྐོ་བཞག་བྱེད་ཡ་དེ་ཨ་ནི་ལོ་ལྔ་ལྔ་ནས་ཡང་བརྗེ་པོ་རྒྱག་གི་ཡོད་རེད་ཁོང་ཚོ། ད་ལྟ་མེམ་བར་164ནས་བདམས་ནས་ཡང་གཅིག་བདམས་ཀྱི་ཡོད་རེད། འདུག་སེ་སྐོར་ར་རྒྱག་གི་ཡོད་རེད། ད་World Bank འགྲོ་སྟངས་འདི། World Bank འདི་ག་དུས་བཙུགས་རེད་ལབ་ན། སྤྱི་ལོ་1944ནས་བཙུགས་རེད། ད་འདི་རེད་བ། འདི་བཙུགས་པའི་སྐབས་ལ་ཨ་ནི་IFM གིས་at the same time ད་ག་རང་གི་དུས་ཚོད་ལ་ཁོང་ཚོ་IFM གིས་བཙུགས་རེད། International Monetary Fund འདི་ཡང་འདི་སྐབས་ལ་བཙུགས་རྒྱུ་ཅིག་རེད། ད་འདི་དུས་རུ་བ་ལོན་དང་པོ་སུ་ལ་གཡར་རེད། སུ་ལ་རག་རེད་ལབ་པ་ཡིན་ན། ཕྱི་ལོ་1947གྱི་ལོ་ལ་ཧྥ་རན་སི་ལ་ཨ་ནི་བུ་ལོན་ཆེན་པོ་ཅིག་ད་ཕ་ནས་གཡར་རེད། བུ་ལོན་གཡར་རེད། འདི་རྒྱལ་རབས་ནང་དང་པོ་འཁོད་ཡོད་རེད། དེའི་རྗེས་ལ་ད་ཀོན་ཊི་ནིའུ་སི་ད་ལུང་པ་མང་པོ་གི་ལོ་ལྟར་གཡར་བསྡད་ཡོད་རེད། ད་World Bank གི་ཕན་ཌི་འདི་ཕན་ཌེཌ་སུ་གིས་སྤྲད་ཀྱི་ཡོད་རེད་ལབ་པ་ཡིན་ན། དངུལ་འདི་ག་ནས་རག་གི་ཡོད་རེད་ལབ་ན། ཁོ་རང་ཚོ་གི་འཛིན་སྐྱོང་འདི་ཨ་ནི་མངའ་སྡེ་གི་ཕྱུག་པོ་ཕྱུག་པོ་ཕྱུག་ནག་འདི་འདྲས་ཀྱིས་ཨ་ནི་ཞལ་འདེབས་སྤྲད་ཀྱི་ཡོད་རེད། ཁོང་ཚོ་གི་པེ་ཤ་ད་ཕ་གི་ལ་ཡ་རོགས་པ་བྱེད་ཀྱི་ཡོད་རེད། སྤྲད་ཀྱི་ཡོད་རེད། ཞལ་འདེབས་ད་World Bank ལ་སྤྲད་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་འདི་ཨ་ནི་ཁོང་ཚོའི་World Bank གི་ཨ་ནི་ཕར་Capital Market ལ་ཨ་ནི་བཏང་བྱས་པེ་ཤ་བཟོ་གི་ཡོད་རེད་ད། རོ། དེ་འདྲས་བྱས་བྱས་པེ་ཤ་ཨ་ལོ་རྒྱག་གི་ཡོད་རེད་ཁོང་ཚོ་གིས། ཨ་ད་པེ་ཤ་མང་ཆེ་Capital Market ནས་བཟོ་གི་ཡོད་རེད་རོ། དེ་འདྲས་བྱས་བྱས་འཛིན་སྐྱོང་འགྲོ་བསྡད་ཡོད་རེད། ད་རྣམ་པ་ཚོ་འདི་མཁྱེན་སོང་ཨ། World Reserve Bank ཨ་ནི་World Trade Organization འདི་ཧ་གོ་སོང་ན། ད་རྒྱལ་ཁབ་སོ་སོ་སོ་གི་དཔེར་ན་ང་ཁེ་ན་ཌ་ཡིན་ན་ཁེ་ན་ཌ་ནས་ཨ་ནི་ངེད་ཀྱི་ཚོང་འབྲེལ་བ་བྱེད་དགོས་ན་ཨ་རི་རྒྱ་ནག་ག་པར་འབྲེལ་བ་བྱེད་དགོས་ན་འདི་གི་ནང་ལ་ཁྲིམས་གཞི་བཟུང་འགྲོ་དགོས་པ་རེད། ད་ང་ཚོ་འདི་གི་ནས་ད་trade སྒང་འགྲོ། ད་རྒྱལ་ཁབ་སོ་སོ་ཚོང་འབྲེལ་བྱེད་རོགས་འདི་སྒང་འགྲོ་རོགས། ད་འདི་རིང་པོ་ཞེ་པོ་ཆགས་ཡོད་འདུག་གང་ལ་མ་ཆགས་པའི་ ཐོག་ནས་ཨ་ནི་རྗེས་མའི་ལེ་ཚན་འདི་སྒང་ལ་ད་ང་ཚོ་ཁེ་པི་ཊལ་ཨ་ནི་ཊེ་རེཌ་ག་འདྲ་བྱེད་ཀྱི་ཡོད་མེད། པེ་ཤག་གི་འགྲོ་སྟངས་ག་འདྲ་འགྲོ་གི་ཡོད་མེད། རྒྱ་གར་དང་ང་རང་ཚོ་ཨ་རི་དང་ཚང་མའི་པེ་ཤག་གི་འཛའ་འགྲོ་སྟངས་འདི་ག་འདྲ་འགྲོ་གི་ཡོད་མེད། འདིའི་ཐོག་ལ་ལེ་ཚན་གཉིས་པ་དེ་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཁྱེད་རང་ཚོ་གི་ད་ཨི་ཀོ་ནོ་མིག་སི་སྒང་ལ་ཏོག་ཙམ་ཅིག་ཤེས་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་ཏོག་ཙམ་ཅིག་ཧ་གོ་གི་རེད། དེ་ཧ་མ་གོ་བ་ཡིན་ན་དེ་ང་རང་ཚོ་བོད་པའི་གི་ད་ལྟའི་གི་ཆབ་སྲིད་འགྲོ་སྟངས་དང་གཅིག་པ་གཅིག་རྐྱང་རེད། ལུག་འདྲ་བོ་འགྲོ་བསྡད་པ་ཡིན་ན། ག་བ་སླེབས་ཀྱི་མ་རེད། ཚང་མ་མྱང་གི་རེད། ང་ཚོ་ཚང་མ་མྱང་གི་རེད། ད་ནང་ད་ཁེ་པི་ཊལ་སྒང་ལ་ཧ་མ་གོ་བ་ཡིན་ན་རྒྱལ་ཁབ་ནང་ལ་ང་རང་ཚོ་བསྡད་ནས་རོ། མ་འོངས་པ་ག་རེ་ཆགས་ས་རེད། དཔལ་འབྱོར་གྱི་ཐོག་ལ་འདི་སྒང་ལ་ཧ་གོ་གི་མ་རེད། ཁེ་ཀུ་ཆི་རོ། དེའི་སྟེང་ནས་རྣམ་པ་ཚོ་འདིའི་ཐོག་ལ་དོ་སྣང་གནང་རོགས་བྱེད། དེ་རིང་ངའི་བརྙན་ཐུང་ད་འདི་ག་ཅིག་ཡིན། ཚང་མ་རྗེས་མ་ལེ་ཚན་འདི་ནང་ལ་ངེད་ཀྱིས་ཨ་ནི་རྣམ་པ་ཚོ་ལ་ཡ་སྒོ་ཁྲལ་གྱི་སྐོར་ལ། དཔལ་འབྱོར་གྱི་སྐོར་ལ་ཞུ་གི་ཡིན། ད་ཁྱེད་རང་ཚོ་མགོ་ཡག་ག་ཚོས་ཀྱི་རེད། ད་རིང་འདི་ཆ་ཚང་ཉན་ཡོད་ན། སྐར་མ་བཅུ་གྲངས་འདི་ཉན་ཡོད་པ་ཡིན་ན་ཨ་ནི་ཚང་མ་གོ་གི་རེད། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།